དུས་ཚོད་ཅིག་སླེབས་པ་ར་ཅིག་ཡིན་ན་སང་ཉིན་ང་ཚོ་ཚང་མ་འཛོམས་ཤོག་ལབ་དུས་ཙམ་པ་ལ་རྡ་རམ་ས་ལ་ལ་ཨ་ནི་མགྱོགས་པོ་མཇལ་ཡོང་བའི་རེ་བ་ཡོད། གལ་སྲིད་འཛོམས་ཤོག་ལབ་ནས་དེ་འདྲས་ཀྱི་བཀའ་ཕེབས་མདོག་ཁ་པོ་མ་རེད། ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་ཁག་གིས་ཨ་ནི་དངོས་གནས་ཁོ་རང་ཟན་གཅིག་ལ་ལག་པ་འཆང་ཡོད་ན། རེད་བ། མདོ་སྟོད་སྤྱི་འཐུས་ཁག་གིས་ཟན་གཅིག་ལ་ལག་པ་འཆང་ཡོད་ན། དབུས་གཙང་སྤྱི་འཐུས་གཅིག་གིས་གཟུགས་པོ་གཅིག་ལ་ལག་པ་འཆང་ཡོད་ན། རེད་བ། འདི་ནང་བཞིན་ཨ་མདོ་སྤྱི་འཐུས་གཅིག་གིས་སྐྲ་གཅིག་ལ་ལག་པ་འཆང་ཡོད་ན། ཇོ་བོ་རིན་པོ་སླེབས་ཀྱི་ཡིན་ད། བདེ་སྲུང་གི་འགན་འཁྱེར་དགོས་ཡོད་ད་ཚང་མ། རེད་བ། དངོས་གནས་ཁོ་རང་། ང་ཚོས་འདི་ནས་མར་བོད་བསྟན་པ་དང་ཆབ་སྲིད་ཀྱི་དོན་དག་ལ་ལས་ཀ་བྱེད་ག་རྒྱུགས་ལབ་ནས་བཏང་ཡིན། འོས་ཤོག་བླུགས་ནས་རྐང་བཙུགས་ནས་རེད་བ། ཁྱོད་རང་ཚོ་མི་སྒེར་ལ་མི་ཁ་ཤས་ཅིག་གིས་མཐོང་ཆུང་ཟེར་ག་དང་མཐོང་ཆུང་ཟེར་ཡ་དང་དེ་འདྲས་ཀྱི་རིགས་ལས་འགུལ་སྤེལ་བ་ར་ཅིག་ཡིན་ན་ཇོ་བོ་རིན་པོ་སླེབས་ཡིན་ད། ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ལབ་ཡིན་ད། རེད་བ། རྒྱུ་དཔལ་འབྱོར་ག་རེ་བཏང་དགོས་བྱུང་ན་མི་འདུག་ག་འདྲས་བྱས་ནས་ཐབས་ཤེས་བྱེད་དགོས་ན་ག་རེ་བྱེད་དགོས་ན་མི་འདུག་ཁྱོད་རང་ཚོ་ལ། དངོས་གནས་ཁོ་རང་ཕལ་ཆེར་ཕལ་ཆེར་བསྟན་འཛིན་ཡེ་ཤེས་སླེབས་པའི་ཉིན་མོ་དེ་ལ་རེད་བ་ཉུང་ཤོས་ཉུང་ཤོས་ལ་མི་1000་སླེབས་ཀྱི་རེད་ད། རེད་བ། ཨ་ནི་གཞན་པ་དེ་ཚོ་བསྟན་འཛིན་ལུང་རྟོགས་ཁོང་ཚོ་སླེབས་ན་ཁྲི་ཁྲི་སླེབས་ཀྱི་ཡོད་ཀྱི་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་རྩེད་མོ་མེད་ད། རེད་བ། ཨ་མཆོག་ཉན་མ་ཤེས་ན་འཇོག་གི་ཡིན་བསམ། ཉན་ཤེས་ན་བསམ་བློ་བཏང་རོགས་གྱིས། རེད་བ། དངོས་ཡོད་གནས་སྟངས་ཡིན་ད། ལགས་སོ་ཚེ་རིང་།